ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་ཐེངས་35་པ་དེ་སྲུང་བརྩི་ཞུ་ཕྱིར་ལ་དྭགས་སུ་དང་ཐོག་བསོད་ནམས་གླིང་ས་གནས་བོད་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལོ་ལྟར་བཞིན་རུ་ཐོག་མཆོད་རྟེན་དགོན་དུ་ས་གནས་ཀྱི་བོད་པའི་གནད་ཡོད་མི་སྣ་རྣམས་ཚང་འཛོམས་ཐོག་བསང་གསོལ་ཆོ་ག་གྲུབ་གནང་སོང་། འདི་ཚོ་བུད་མེད་ལྷན་ཚོགས་ནས་ལོ་གཅིག་གི་བྱེད་སྒོ་གལ་ཆེ་ཤོས་ཤིག་ལ་ངོས་འཛིན་གནང་བའི་ཐོག་ཡིན་པའི་སྐོར་ས་གནས་བོད་བུད་མེད་ལྷན་ཚོགས་ཀྱི་དྲུང་ཆེ་ཟླ་བ་སྒྲོལ་མ་ལགས་ཀྱིས་གསུངས་བྱུང་། ཁོང་གི་སྐུ་ཡི་འཁྲུངས་སྐར་དེ་སྲུང་བརྩི་བྱས་ཙང་ད་བཞུགས་ཡོད་ཀྱི་རེ་བ་ཅིག་ད་འདི་བཞིན་མཚོན་གྱི་ཡོད་རེད། ཨ་ནི་གཉིས་པ་དེ་ང་ཚོ་ད་སྐུ་ཐོག་10་པ་གི་པཎ་ཆེན་རིན་པོ་ཆེ་གི་ཨ་ནི་བཀའ་དྲིན་ང་ཚོ་བསམ་གྱིས་མི་ཁྱབ་པ་རེད། ང་རང་ཚོ་བོད་ཀྱི་ཆབ་སྲིད་ཐོག་ནས་ཡིན་ན་རེད། སྐད་ཡིག་ཐོག་ནས་ཡིན་ན་རེད། ད་སྐུ་ལས་ཞེ་པོ་ཞིག་འདི་བྱས་ཡོད་རེད། དེའི་རྗེས་པཎ་ཆེན་ཤེས་རིག་ཐེབས་རྩའི་ཡིག་ཚང་གིས་ལ་དྭགས་ཀྱི་སློབ་གྲྭ་ཁག་འདྲ་མིན་གྱི་སློབ་ཕྲུག་དབར་རང་སྐད་ཡར་རྒྱས་དང་བླ་མེད་མཛད་འཕྲིན་རྗེས་དྲན་ཆེད་དུ་དམིགས་ནས་བགྲོ་གླེང་འགྲན་བསྡུར་ཞིག་གོ་སྒྲིག་ཞུས་པའི་ནང་གི་སྐུ་མགྲོན་གཙོ་བོར་བཀྲ་ཤིས་ལྷུན་པོའི་མཁན་ཟུར་རིན་པོ་ཆེ་བློ་བཟང་ཚེ་བརྟན་གཙོས་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་སྐུ་ངོའི་སྐུ་ཚབ། དེ་བཞིན་ལ་དྭགས་ནང་ཚོགས་དང་དགོན་ཚོགས་ཀྱི་སྐུ་ཚབ་ཡང་ས་གནས་ཀྱི་གནད་ཡོད་མི་སྣ་ཁག་འབོད་གནང་འདུག་པཎ་ཆེན་ཤེས་རིག་ཐེབས་རྩ་ནི་གཙོ་བོ་ལྷོ་ཕྱོགས་གདན་ས་བཀྲ་ཤིས་ལྷུན་པོར་སློབ་སྦྱོང་གནང་བར་ཕེབས་མྱོང་མཁན་གྱི་ལ་དྭགས་ནས་ཡིན་པའི་དགེ་འདུན་པ་དང་གྲྭ་ཟུར་ཚོགས་པ་ཞིག་ཡིན་པ་རེད་འདུག་ཡང་ཁོང་རྣམས་ཀྱིས་སློབ་གྲྭའི་སློབ་ཕྲུག་ནང་ཁུལ་དུ་སྐད་ཡིག་དང་ཤེས་ཡོན་ཐོག་བགྲོ་གླེང་གོ་སྒྲིག་ཞུས་པའི་ཐོག་པཎ་ཆེན་ཤེས་རིག་ཐེབས་རྩའི་ཚོགས་མི་རྒན་བློ་བཟང་བསྟན་འཛིན་ལགས་ཀྱིས། ང་ཚོའི་དམིགས་ཡུལ་གཙོ་བོ་དེ་པཎ་ཆེན་ད་སྐུ་ཕྲེང་10་པའི་གི་ང་ཚོས་ད་དགོངས་གཞི་གཙོ་བོ་ད་འདི་ནང་ནས་ང་ཚོ་ཆ་ཤས་ཙམ་ཞིག་སྒྲུབ་ཡ་གི་ཆེད་དུ་ང་ཚོ་འབད་བརྩོན་གནང་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་པཎ་ཆེན་སྐུ་ཐོག་གོང་མའི་སྐུ་ཚེ་མཛད་འཕྲིན་ཐོག་བཀའ་འདྲི་ཞུས་པའི་ཐོག་མ་ཀུན་དགའ་འཕྲོད་བསྟེན་ལགས་ཀྱིས། སྤྱིར་བཏང་གི་ང་ཚོ་པཎ་ཆེན་རིན་པོ་ཆེ་བོད་པ་ལ་ཡོད་པ་དེ་རྩ་ཆེན་པོ་ཞིག་རེད། བསོད་ནམས་ཆེན་པོ་ཞིག་རེད་བསམ་གྱི་འདུག་ར། ད་ད་ལྟ་ང་རང་ཚོའི་བོད་མི་ཚང་མ་གི་ཨ་ནི་སྐུ་རློན་པ་ད་ལྟ་མཇལ་ཐུབ་ཡོད་མ་རེད། རྒྱ་མི་དམར་ཤོག་གི་ཨ་ནི་བཙན་འཛུལ་གྱི་ཐོག་ནས་དེ་འདྲ་ཅིག་ད་ང་ཚོ་དཀའ་ངལ་ཞིག་འཕྲད་བཞིན་ནས་དེ་ད་ད་ལྟའི་གི་ང་རང་ཚོའི་གི་རེ་བ་ཅིག་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་གི་པཎ་ཆེན་རིན་པོ་ཆེ་གི་ལོ་རྒྱུས་ཀློག་ག་ཡ་ནི་རེད། བོད་པ་ལ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་དེ་ཚང་མ་སྙིང་ལ་བཅངས་བྱས་བཞིན་ནས་ཨ་ནི་མུ་མཐུད་ནས་ད་རིང་གཅིག་པོ་ཅིག་སེ་ལེ་བྷི་རེ་ཤན་མེན་པ་བྱས་བཞིན་ནས་རྟག་པར་ཞིག་ང་ཚོ་དྲན་སྐུལ་བྱེད་ཐུབ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཡང་ཀརྨ་ཀུན་བཟང་ལྷ་མོ་ལགས་ཀྱིས། ང་ཚང་མ་རྒྱུས་སོ་དོ་ནོ་ཧ་ལ་ལེ་ཕྱི་ལོ་ ང་ཚོ་ཚང་མས་མཁྱེན་པ་བཞིན་1959་ལོར་རྒྱ་མིས་བོད་བཙན་འཛུལ་བྱས་ཡོད་རེད། དེ་དུས་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་གར་ལ་སྐྱབས་བཅོལ་ལ་ཕེབས་དུས་གཞིས་ལུས་བོད་མི་ཀུན་གྱི་བདེ་སྡུག་ལ་གཟིགས་རྟོག་གནང་མཁན་དེ་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་རེད་འདུག་དེ་དུས་ཁོང་གིས་བཀའ་སློབ་མང་པོ་གནང་ཡོད་པའི་ནང་ནས་དམིགས་བསལ་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཕྱིར་སྐུ་ལས་བསྐྱོན་འདུག་ང་རང་སློབ་ཕྲུག་ཞིག་གི་ཚུལ་ལ་སྐུ་ཐོག་གོང་མའི་བྱས་རྗེས་ལ་སློབ་སྦྱོང་བྱེད་དུས་ངའི་ཚོར་བར་པཎ་ཆེན་རིན་པོ་ཆེ་མཆོག་གིས་དཀའ་ངལ་དེ་འདྲ་མང་པོ་མྱོང་ནས་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་གནང་ཡོད་དུས་ང་ཚོ་སློབ་ཕྲུག་ཚང་མས་སྐད་ཡིག་སློབ་སྦྱོང་ཅི་བྱས་ནས་སྦྱང་གི་མེད་ན་བསམ་པའི་ཚོར་བ་བྱུང་། དེང་སང་ང་ཚོ་ལ་དེ་འདྲའི་མཐུན་རྐྱེན་བཟང་པོ་ཡོད་རེད། འོན་ཀྱང་ང་ཚོས་ཨིང་ལིཤ་དང་ཧིན་དི་སོགས་བཀོལ་ཡ་དེ་ནོར་ཡོད་པ་དང་རང་གི་སྐད་སྲུང་སྐྱོབ་བྱེད་དགོས་པ་ཚོར་བྱུང་། བགྲོ་གླེང་སྐབས་སྐུ་མགྲོན་གཙོ་བོས་གསུང་བཤད་གནང་བའི་ནང་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མའི་སྐུ་ཚེ་ལོ་རྒྱུས་གཙོས་ཡིག་འབྲུ་700་སྐོར་གསུངས་གནང་སོང་ལ། ཡང་དེ་དུས་སྔོན་མ་བོད་རང་བཙན་གཙང་མ་དུས་སྐབས་ལ་དྭགས་ནས་བོད་གདན་ས་བཀྲ་ཤིས་ལྷུན་པོར་སློབ་སྦྱོང་གནང་བར་ཕེབས་མྱོང་མཁན་གྱི་དགེ་འདུན་པ་དང་གྲྭ་ཟུར་སྐུ་འཚོ་བཞུགས་ལུས་ཡོད་པ་རྣམས་འབོད་གནང་འདུག་དེའི་ཁྲོད་ནས་བློ་བཟང་དངོས་གྲུབ་ལགས་ཀྱིས། པཎ་ཆེན་སྐུ་ཐོག་གོང་མ་ང་གཉིས་ཀྱང་ངེད་ཚང་ལོ་1་ཆུང་བ་རེད། ཆུང་ཆུང་ཞིག་ཆུང་བ་རེད། ང་རང་ཆུང་ཆུང་རེད། དེ་དུས་ཙམ་ལ་ལོ་12་རེད། པཎ་ཆེན་རིན་པོ་ཆེ་ལོ་11་ཞུ་བ་རེད། དེ་ནས་50་52་53་ལ་བརྒྱབ་པ་རེད། 52་53་མ་54་55་ལོ་དུས་འཁོར་དབང་ཆེན་གནང་བ་རེད་པཎ་ཆེན་རིན་པོ་ཆེ་ལ་བཀྲ་ཤིས་ལྷུན་པོ། དེ་དུས་ཙམ་ལ་ང་རང་ཡོད་རེད། ཡང་ལ་དྭགས་གཞུང་གླུ་བཀྲ་ཤིས་ལྷུན་པོ་ཞེས་པ་དེ་ཡང་བཏང་གནང་སོང་། དེ་བཞིན་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་མོ་ལ་དྭགས་བོད་ཁྱིམ་སློབ་གྲྭར་མཛད་རིམ་གནང་འདུག་ལ། ཡང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་པཎ་ཆེན་ཕོར་པ་ཞེས་རྐང་སྤོལ་རྩེད་འགྲན་ཞིག་གོ་སྒྲིག་ཞུས་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།